ད་དེའི་སྨན་ཁང་ནང་ད་འགྲོ་དགོས་རེད་འདྲ་ཟེར། ང་གཉིས་དེའི་སྨན་ཁང་ནང་ད་སུ་གི་ཡིན། རྒད་པོ། ད་རྒད་པོ་ཟེར་ན་ཅི། མི་ཅིག་ལོ་30-40་ཁ་ལོ་ཚད་ཆེན་ཅིག་དེ་འདྲ་ཅིག་འདུག་ཁོས་ང་ལ་ཨེ་ཙི་གི་ན་ཚ་དེ་ཡལ་རེད། སྨན་དེ་ཟ་དགོས། ད་དེ་སྤྲད་རོགས་གྱིས་བཤད་དེ་ཨ་དེ། སྨན་པ་དེ་ག་ནས་ཅི་ད་ཚིག་རྩུབ་པོ་ཆེན་སྨན་པ་དེ་འདྲ་ཅིག་འདུག་ཨ་དེ། ད་རེས་གང་རེད་ཟེར། ཅ་འགྲོ་ལུགས་མི་ཤེས་འདུག་ལུགས་མི་ཤེས། ད་ནད་བཙོག་པ་དེ་འདྲ་ཅིག་ཁོ་གི་སྨན་ག་ནས་སྤྲད་དགོས་རེད། སུ་ལ་ཡལ་རེད་ཟེར། བཤད་བཤད་ལུང་པ་གི་གཏོང་འདི་ནི་ང་གཉིས་དེ་ན་ངག་ཐི་ཡ། ངའི་ཤ་ཉེ་དེ་ལ་ཡང་དེའི་ས། ཁ་ལན་བཏང་ནས་འདྲ་བློ་བ་མེད། ཅིག་རྒྱ་སྐད་རྒྱ་ཡིག་ཡག་པོ་ཤེས་འདུག་གི། འགྲོ་ལུགས་དེའི་ས་ཤེས་འདུག་གི། དེ་འདྲ་བྱས་ར་དེ་ཅི་སྨན་པས་ནད་པ་ལ་མཐོང་ཆུང་བྱེད་རེད་ཟེར། ཁོང་གཉིས་རྩོད་པ་གྱི་ལས་ཁ་རུ་རྒྱལ་ཐུབ། ཅི་ཅི་ཅི་བ་མ་ཐེ་ང་གཉིས་ཕམ་ཐེ་དེ་དེ་ན་ལྷག་ཐེ། དེ་མཐའ་སྔ་མ་ལས་ང་གཉིས་ཀྱི་ཕ་བཤད་ཚུལ་བཤད་ཞིག་དུས་ད་ཁོ་ས་ས་སྨན་ཡས་མ་རེད། ཆབ་མདོ་ལ་འགྲོ་དགོས་རེད་ཟེར་གྱི་འདྲ་དེ་འདྲ་ཅིག་བཤད་བྱུང་། དེ་ནས་ང་གཉིས་ཆབ་མདོ་ལ་སོང་ཡིན། དེའི་སྐབས་སུ་ང་ལ་འགྲོ་རྫས་ཀྱི་དེ་འགྲོ་སོང་དྲི་སོང་ཡག་པོ་ཡས་མ་རེད། སྒོར་མོ་1000་ཟེར་གྱི་ང་ལ་ཕྱིན། ང་རིག་ལག་ཐོག་ལ་ཡས། བལ་ལ་དེ་འདྲ་ཅིག་ཡས། ད་ལ་བ་གཟི་སར་དེ་འདྲ་ཅིག་གྲུབ་ཡས། སྒོར་མོ་600་ཟེར་གྱི་སྔ་མ་བཞིན་ཉོས། ཟླ་གསུམ་ཚད་ཀྱི་སྔ་ནས་དེ་བཟོ་གི་རེད། ཡིན་ནའང་དེ་ནི་སྨན་ལེན་ས་ལ་འགྲོ་དུས་སྒོར་མོ་1000་ཚད་ཀྱི་མི་ཁུར་རྒྱུ་མེད་དེ། ལ་བ་དེ་ཕར་ཅིག་བཙོང་དགོས་འདུག་བསམ་འདི་ནི། ད་ང་ཚོ་གི་གྲོང་པ་ནང་གི་མི་དེ་ཚོ་ལ་ཅིག་ཉོ་རོགས་ཅིག་ཟེར་དུས་ཚོ་རེ་གི་ཁ་མཚར་འདྲ་ཟེར་འདི་ནི་སྒོར་མོ་100་བྱིན་བྱ་གི་རེད། ཚོ་རེ་150་བྱིན་བྱ་གི་རེད། དེ་འདྲ་རྐྱང་རྐྱང་ཡིན་མི་སྲིད། ཡག་པོ་ཟེར་མི་འདུག་ད་སྔ་མ་མི་གཅིག་ལ་རེ་ཡ་རྒྱབ་བསྡད་མཁན་དེ་སྒོར་མོ་200་བྱིན་རོགས་བྱེད་ད། སྒོར་མོ་200་རོགས་དེ་ད་དེ་སྒོར་མོ་600་རེད་མ་དེ། ད་དེ་ག་སྣ་དགོས་དུས་སྒོར་མོ་1200་འཁོར་རྒྱུ། དེ་ཁོ་ནི་དེ་ངེད་གཉིས་རྒྱ་མདའ་ལ་སོང་། རྒྱ་མདའ་ནས་མེ་བ་ཆབ་མདོ་ལ་སོང་། ཆབ་མདོ་ལ་འགྲོ་དུས་ཡང་སྨན་ཁང་དེ་མི་རྙེད། དེའི་སྐབས་སུ་རི་མགོ་དེ་ནས་དེ་སྤོ་ཚར་སོང་། མགྲོན་ཁང་གཅིག་གི་ཁ་ལ་ཁང་ཚང་བཞི་པ་གཅིག་གི་ཁ་ལ་ཁོ་ཚོ་ཐབས་ཆག་ཞིག་བསྡད། ཡང་ཆབ་མདོ་ལ་སྨན་གང་ན་ཡས་མི་འདུག་ཆབ་མདོ་ལ་སྨན་ཡས་མ་རེད་ཟེར། ཆབ་མདོ་ལ་སྨན་ཡས་མ་རེད་ཟེར་དགོས་དུས། ལྷ་ས་ལ་འགྲོ་དགོས་རེད་ཟེར་ཁོ་ཚོ་སྨན་པ་དེ་ཚོ་སྐད་ཆ་བཤད་ཡོང་དུས་ད་ང་ཡིད་ཆད་སོང་ཡ། ད་ངོ་མེད། ད་ཤི་དད་གི་མི་ལས་ནང་ཡ་ཅི་ཡ་བསམ་ཞིག་དེ་ནས་རྫོང་རིམ་པ་གི་ནང་སྨན་ཁང་སྨན་ནང་ལེན་ས་འགྲོ་དུས་ནི་དེ་མི་རག་ཅི། ཆབ་མདོ་ལ་འགྲོ་དགོས་རེད་ཟེར་དུས་ནི་དེ་མི་རག་ད་ཤི་དད་ན་གི་མི་དེ་ལས་ད་ངོ་མེད་ནང་ཡ་མི་འདུག་ད་ང་ངོ་མེད་100%་ཤི་རྒྱུ་རེད་གོ་བསམ་གྱི་དེ་འདྲ་གི་ཡིད་ཐང་ཆད་ནས། ད་ལྷ་ས་འགྲོ་དགོས་ན་སྒོར་མོ་600-700་ཅིག་ཁུར་རྒྱུ་རེད། དེ་ག་ནས་ལྷ་ས་མི་བརྩི། ཙམ་དེ་ནས་སེམས་ཕམ་ནས་བསྡད་གི། དེ་ང་གཉིས་ཚུར་མགྲོན་ཁང་ནང་ལ་བཙལ་དགོས་དུས་ད་ཁོའི་ཁ་རྩ་ནས་ང་མང་པོ་ངུ་མྱོང་། ད་ཁོས་ང་བཤད་བཤད་གཏོང་དུས་ཡ། ཁྱེད་ངུ་ནི་ཅི་ཡིན་ཟེར་གོ་རེད། ད་ཁྱེད་ལ་སྒོར་མོ་500-600་ཡིན་མིན་ནའང་། ཁོ་ལ་དངུལ་ཡས། ཁོ་ལ་ད་ལྟ་སྒོར་མོ་5000་ཙམ་གྱི་4000་གྲངས་ཚད་5000་ཡར་མར་དེ་འདྲ་ཡས་ཟེར་པད་མ་ནོར་བུ་གི། ཧ་ལས་མ་རེད་ཟེར། ང་གཉིས་ལྷ་ས་ལ་འགྲོ་དགོས་རེད་ཟེར། དེ་ནས་ཕྱི་ནང་འགྲོ་ཤག་བྱས་ང་གཉིས་མོ་ཊ་གཅིག་བལྟས། ད་དེ་ཚོ་སྐད་ཆ་འདྲ་དེ་བཤད་འདི་ཅི་ཉེ་པོ་ཉོ་བ་ན་རེད་དེ་ལྟ། གང་ལྟར་ང་རང་གི་དཀའ་ཁག་འཕྲད་གི་དེ་ངོ་མ་དེ་བཤད་དགོས་ན་དེ་ཚོ་རེད། དེར་ང་གཉིས་མོ་ཊ་གཅིག་བལྟས་གི་ཡིན། ད་དེ་ནི་དགོང་མོ་བལྟས་གི་ཡིན་ཡང་རེད། ཕྱི་ནང་རེ་རེ་ཞོགས་ཀ་ཆུ་ཚོད་3་པ་གི་ཐོག་ལས་ཁོ་ལྷ་ས་འགྲོ་རྒྱུ་ཡིན་ཟེར། ཞོགས་ཀ་སྔ་ལངས་བྱས་ནས། ཁྱེད་རང་གཉིས་དེ་ཏག་ཏག་ཁྲིད་ཟེར་ག་ལོངས་ཤོག་ཟེར། སྒོར་མོ་མི་རེ་གི་200-200་རེ། ད་ཡ་བཞིན་དེ་འདྲ་དགོས་རེད་ཟེར། དེ་འདྲ་སྤྲད་གི་ཡིན། དེ་ང་གི་རོགས་པ་ལ་ཁ་པར་ཅིག་ཁུར་རྒྱུ་རེད། ད་དེང་སང་དེ་ཀུ་ཤུ་ཁ་པར་གསུམ་པ་ཟེར་གྱི་འདྲ་ཅིག་ཡོད་ད། རྒྱབ་ལུ་ལུ་ར་རེད་ཟེར་གི་ཅིག་ཡོད་ད། ད་ཁོ་ལ་དེ་འདྲ་ཅིག་ཁུར་རྒྱུ་ར་དེ། ད་དེ་ལམ་མི་འགྲོ་ཅིག་དེ་མཚན་མོ་ཁོ་རེ་ཁེངས་སོང་ཟེར་ཡ། ཁེངས་སོང་ཟེར། ཁ་པར་སྒྲ་གྲགས་མི་ཤེས་བཟོ་དགོས་དུས། ཆུ་ཚོད་3་པ་གི་ལ་ཁ་ག་ན་འགྲོ། ཁ་པར་སྒོ་བརྒྱབ་སོང་ཟེར། ཁེངས་སོང་ཟེར། ང་གཉིས་ཀྱི་ཆུ་ཚོད་3་པ་གི་ལ་གཉིད་སད་ཐུབ་མ་རེད། དེ་ནས་ཆུ་ཚོད་དེ་རེད་སོང་རེད། ཆུ་ཚོད་4་པ་ཚད་གི་ནས་ང་གཉིས་གཞི་ནས་གཉིད་སད་གི་འདུག་ནས། གློག་ཁང་ནས་ཁ་ནས་ཁ་པར་གཏོང་མཁན་གྱི་ཁ་པར་བརྒྱབ་དུས་ང་གཉིད་སད་མ་ཕོད་ཟེར། གློག་ཁང་ནས་འགྲོ་ཚར་ཟེར། དེ་ན་འགྲོ་ཚར་ཟེར། ང་གཉིས་ཁ་པར་ཕོག་དུས་གློག་ཁང་ཆབ་མདོ་ག་བརྒྱབ་ནས་གནམ་ཐང་ཧྥང་ཏ་ཅི་ཁྲང་ས་ལ་འགྲོ་ཚར་ཟེར། ད་ང་གཉིས་ཁ་དྲོ་སྒུག་འགྲོ་གྱི་མིན་ཟེར། དེ་ནས་ཡག་པོ་རེད་མིན་ཟེར་ཏེ་དེ་ནས་མོ་ཊ་གཏོང་མཁན་དེ་ག་སྒུག་འདུག་གླ་འཁོར་དེ་འདྲ་ཅིག་གླས་ནས་ལམ་སང་བཙལ་ཤོག་ཟེར། ད་ང་གཉིས་ས་རྒྱུས་རྡོ་རྒྱུས་བྱས་ནས་འདི་ནས་ཕྱི་ལ་སོང་། གླ་འཁོར་ཅིག་གླས་ཁ་ཡང་ས་སྒོར་མོ་400་ཤོར་དེ་ཡ། སྒོར་མོ་མེད་འདུག་ལི་ཁ་དེ་ན་ལ་ཡང་དེ་འདྲ་ཅིག་དཀའ་ཁག་འཕྲད་འགྲོ་དེ་ཡ། ངོ་མའི་མི་དེ་ཅིག་ཆི་ཟེར་དགོས་གི་ཅིག་ད་ལམ་འདྲ་ཅིག་མི་འགྲོ་དུས་དེའི་ཁ་ལས་ཁོ་རེ་དཀའ་ལས་མང་པོ་དང་མང་པོ་གི་ཁོ་རེ་དེ་ན་ལས་ཅིག་ཆི་ཟེར་དགོས་ཅི་ནས་ཞིག་དེ་འདྲ་ཞིག་བྱེད་དུས་ཅིག་རེད་འདུག་ཡིན་ནའང་དེ་ནས་ཅིག་ཧུ་ཐུག་རེད་ཅིག་ད་ཤུགས་རྒྱག་དགོས་ན་ཡང་སྒོར་མོ་400་བྱུང་རེད། འགྲོ་དགོས་ནའང་སྒོར་མོ་400་བྱུང་། དེ་ནས་ཡིན་ནའང་ད་ཆབ་མདོར་བསྡད་བསྡད་ན་ཡང་འགྲོ་སོང་འགྲོ་རེད། ལམ་སང་ང་གཉིས་གླ་འཁོར་ནང་སོང་འདི་དེ་ན་སོང་། ད་ལམ་ནི་ངོ་མའི་བསམ་བློ་གཏོང་དུས་རེད་ནི་ཡིད་ཆད་དུ་ཡ། བསམ་པ་ཕམ་དུ་ཡ། ཐ་ན་སྒོར་མོ་400་དེ་འོང་བྱུང་དེ་འདྲ་བསམ་དུ། དེ་གཉིས་རོགས་པ་གིས་ང་སེམས་གསོ་རྐྱང་རྐྱང་བྱེད་འདུག་སྒོར་མོ་4000-5000་ཡ། ད་སེམས་ཁྲལ་དགོས་མ་རེད། ཁོ་ད་ཟླ་ཕོགས་ཡ་མཁན་དེ་འདྲ་ཅིག་ཡིན་ར་དེ། ད་ཉི་མ་ཡ་བཟུང་གི་ཁོའི་གླ་ཕོགས་རྫོང་རེད་ར་དེ་རྒྱལ་དགོས་རེད་ཟེར་འདུག་ཁོ། ང་སེམས་གསོ་རྐྱང་རྐྱང་བྱེད། ཁོ་ད་སེམས་གཏིང་ནས་ང་རོགས་པ་བྱེད་འགྲོ་རེད། ད་ངའི་སྒོར་མོ་ཚང་མ་ཚར་ཐལ་དེ་དུས། ཡོད་མ་རེད། སྒོར་མོ་1200་ཡོད་གི་དེ་ཟད་ཚར་ཐི། དེ་ནི་ང་གཉིས་ཉལ་ཁྲི་ལ། ཉལ་ཁྲི་ཟ་སར་བཙལ་ཐི། དེ་ན་ལས་དགོང་མོ་ཞག་འདུག་ད་ང་གཉིས་དེ་ན་འདུག་དུས། ད་ཞེས་པ་པོ་ང་གཉིས་སེམས་སྡུག་སྡུག་བྱེད་འདུག་གི་ཅི་ཕན་དེ། ད་རེས་ཁྱོད་ལྷ་ས་ནས་སྨན་རག་འགྲོ་ལི་རེད། གཅིག་ནི་ཁྱོད་ནད་དྲག་རེད། གཉིས་ནི་ད་ང་རེ་གཉིས་ལྷ་ས་ཆོས་མཇལ་ཡག་པོ་བྱུང་རེད་རེད། དེ་ལམ་ཁ་ནས་ང་གཉིས་སྡུག་སྡུག་བྱེད་སོང་ག་ལ་ཅི་ཕན་རེད། ང་གཉིས་ཟ་མ་ཡག་པོ་ཟ་དགོས་རེད་ཟེར། ད་དེ་རིང་ཁ་སང་དེ་དུས་ཉིན་ཡོད་ཅེས་ཤེས་མེད། ད་ཁོ་དེ་ཁྲིད་འགྲོ་ད་ཧ་གོ། ད་དེ་ནས་ང་གཉིས་ཤེས་ལ་མེད། ད་དེང་སང་འདི་མཇལ་དགོས་དུས་རྒྱ་ཁོག་ཟ་རྒྱུ་དེ། ཟ་མ་ཆེ་པོ་ཆེ་པོ་ཆགས་པ་ཅིག་དེ་རེད་ཡ། དེ་ཟ་ས་ཅིག་ཁྲིད་འགྲོ་དུས། མི་རེ་རེ་གི་སྒོར་མོ་50་རེ་སྤྲད་དགོས་དུས། ད་མེ་ལི་ཁ་དེ་དེ་འདྲ་གི་ཟ་མ་ཐེངས་གཅིག་ལས་ཡང་སྒོར་མོ་50་རེ་ཤོག་དེ་ཙམ་དེ་ང་སེམས་ན་ལོང་དུ་རེད་དེ་ཁོ་སྤྲད་འདུག་ཁོ་རིག་གི་ངོ་རེད། ཁོ་ང་སེམས་གསོ་བྱེད་ཀྱི་འདུག་དེ་ནི་ཅི་རིགས་ཀྱི་ད་ཨ་ཅི་སེམས་སྡུག་འདུག་ན་ཡག་པོ་ཡིན་ས་མ་རེད་བསམ་དེ་ཁོ་དེ་འདྲ་འགྲོ་སོང་གཏོང་བསྡད་ས་རེད། ད་དེ་འདྲ་ཞིག་ང་གཉིས་སོང་ཡིན། དེ་ནི་ལྷ་ས་ལ་བཙལ་ཐེ་ཡ། ལྷ་ས་ལ་བཙལ་ཚར་དུས་དེ་ནི་ང་གཉིས་ཕ་རྒྱུད་ཚུར་རྒྱུད་ཕྱིན། དེ་ནི་ཐང་སྔ་མ་ལས་དེའི་པོ་ཏ་ལ་གི་དེའི་ཟུར་གདོང་གཅིག་གི་རྩ་ལས། ད་རི་མགོ་དེ་ནས་སྨན་ཁང་དེ་ཡི་མགོ་དེ་ཧ་གོ་དེ་ང་གཉིས་ཉེ་ཐེ་བཙལ་ཐེ་དེ་རུ། དེ་ན་བཙལ་ཚར་དུས་ཆབ་མདོ་ན་པ་སི་ཅིག་ཁག་མིན་གོ། ཆེ་ཕྲན་པོ་གོ་ཟེར་གྱི་ད་དེ་ཁག་མིན་ག་དེ་སྨན་མི་རག་ཟེར་ང་གཉིས། ཡང་དེ་ན་ལས་ས་གནས་སྡུག་བསྔལ་དེ་འདྲ་བཟོ་འདུག་ག་ད་ང་གཉིས་དེ་ཡང་ཁོ་མི་ཤེས་ནས་དེ་འདྲ་བསམ་དེ་ད་ལམ་མི་འགྲོ་གྱི་དེ། ད་དེ་ཡང་འཛིན་དེ་མེད་ཚར་དེ་སྨན་མི་རག་འདུག་ད་ཁོ་ཚོ་གི་ཁ་པར་བརྗེ་རོགས་བྱེད་དུས་དེ་ཆབ་མདོ་སྨན་ཁང་སོང་། དེའི་པ་སི་དེ་བསྐུར་ཤོག་ཟེར་དེ་ད་མོ་ཊ་གཏོང་མཁན་ཅིག་ལ་བསྐུར་དགོས་རེད། ཉི་མ་གསུམ་ཞིག་ཅིག་སྒུག་གི་ཡིན། དེ་ང་གཉིས་ཁ་རང་མགྲོན་ཁང་ནང་ཉལ་འདུག་དགོས་རུང་། ད་དེའི་པ་སི་དེ་ཕར་ཁོ་འདྲ་ཟ་དུས་དེ་ཁོ་ཚོ་གི་སྨན་སྤྲད་ཟེར་དུས། ཡིན་ནའང་ད་གློ་བ་དང་མཆིན་པ་དེ་ཚོ་བརྟག་དཔྱད་ཡག་པོ་ཅིག་བཟོ་དགོས་རེད་མི་ཟེར། ཡང་སྨན་ཟ་ཕན་མ་རེད་ཟེར་གྱི་ཚབས་ཆེན་འདྲ་བཤད་འདུག་ཡ་བརྟག་དཔྱད་བཟོ་དགོས་དུས་ནི་མཆིན་པ་ནུས་པ་ཡག་པོ་མིན་གི། དང་པོ་མཆིན་པ་སྨན་བཅོས་ཟླ་གཅིག་བྱེད་དགོས་དུས་ཟེར་དེ་ན་ང་གཉིས་འདུག་དགོས་ཟེར་འོང་། མཆིན་པ་སྨན་བཅོས་ཟླ་གཅིག་ཞིག་འདུག་དགོས་ན་འདུག་རྫས་དཀོན་མོ་ཡོད་མ་རེད། ངའི་རོགས་པ་ནས་ཡང་དེ་འདྲ་ཁོམ་པ་ཡོད་མ་རེད། དེ་ཡིན་ནའང་ང་འདུག་ཆོག་བྱེད་གི་རེད་དེ་ནི། དེ་མཆིན་པ་གི་སྨན་དེ་ཚོ་ཟ་འདི་ནི་ང་ལྷ་ས་ལ་ཟླ་གཅིག་ཟེར་ཧ་ལམ་ཉི་མ་ཉལ་ཤག་གི་ཚོ་བསྡད་གི་ཡིན་པ་ཅིག་འདུག་རྫས་དེ་ཚོ་ཅི་ཅི་མེད་ཧུ་ཐུག་དེ། དེ་ཁོ་ནི་ད་ཁྲིན་ཏུ་ལས་ཀ་ཡོད་རེད། དེ་ཚོ་མ་ལས་ཀ་ལས་ས་ལ་འགྲོ་དགོས་རེད། དེ་ང་ཁེར་ལྷག་ཐི་དེ་ནི། ཧུ་ཐུག་ཐབས་ཟད་དེ་ནི་ང་ངོ་ཤེས་པ་མི་ཞིག་ཡ་དེ་གི་ང་ལས་ཀ་ཅིག་ངོ་སྤྲད་བཟོ་ནི། གཏེར་ལུང་བདེ་ཆེན་རྫོང་ཟེར་ས་གི་དེའི་སོ་ཀ་དེ་ན་ལས་མེ་ཁང་འབར་ཚུགས་རྡོ་སོལ་ཕབ་འདུག་ས་ཅིག་ཡ་རེད། ད་རྡོ་སོལ་ཟེར་ན་མེ་འབར་ས་གི་ཅིག་ཡ་རེད་ཡ། རེད། དེ་འདྲ་ཕབ་འདུག་ས་ཅིག་ལས་ལས་ཀ་རག་ཐི། ད་དེའི་ལས་ཀ་དེ་འོང་ང་གཟུགས་པོ་ལ་ཅི་ན་བྱེད་གི་འདྲ་ལས་ཀ་ཅིག་འདུག་ཡ། མཚན་མོ་མཚན་གང་དེ་ལས་ཀ་ལས་ཉིན་མོ་ཉིན་གང་དེ་ཉལ་འདུག་ཅིག་དེ་འདྲ་ཅིག་རེད་འདུག་ད་དེ་འདྲ་ལས་ཀ་ལས་སེམས་སྡུག་བྱེད་ཤི་བྱེད་ཤི་ལས་ཀ་ལས་བསྡད་གི་ཡིན། དེ་ནི་ཨེ་ཙི་གི་ནད་ཟེར་གྱི་འདི་གི་གཅིག་ནི་ཤ་སྐམ་པོ་རེད་འགྲོ་རེད་ཟེར་གི་འདུག་གཉིས་ནི་གཟུགས་པོ་དེ་ནག་པོ་རེད་འདི་ནག་པོ་ནག་ཆུང་རེད་འགྲོ་རེད་ཟེར་སྐད་ཆ་བཤད་འདུག་དུས་ང་རྡོ་སོལ་ཕར་ལས་ཀ་ལས་ལས་ལས་ད་སྡུག་བསྔལ་ཞིག་སེམས་ཁྲལ་ཞིག་དེ་ནི་པ་ཅིག་གཟུགས་པོ་ནག་པོ་ནག་ཆུང་རེད་དེ་ཡ། རྡོ་སོལ་གི་ཁོ་རིག་གི་མདོག་དེ་ཚོ་ང་གཟུགས་པོ་ལ་གྱོན། དེའི་ཁ་དེ་སེམས་ཁྲལ་ཟ་མ་ཡག་པོ་མི་རག་མཚན་གཉིས་ཆགས་དེ་ནི་ཅི་རིགས་ཅི་བྱེད་དུས་ཤ་སྐམ་པོ་རེད་དེ་ཁ་མདོག་ནག་པོ་རེད་དེ་ཁ་ད་ནད་རྟགས་ངོ་མ་འདྲ་བཙལ་བྱུང་། དེ་ནི་ཟླ་ཧ་ལམ་གཉིས་ཙམ་གྱི་ལས་ཀ་ལས་མཁན། ཡིན་ནའང་དེ་ནི་མཚམས་གཅིག་ལས་ང་ཚོ་གི་འགོ་བ་འདྲ་ཅིག་ཡོད་རེད། སློབ་དཔོན་ད་དེ་འདྲ་ཅིག་ཡོད་རེད། གཞན་དག་ཁོ་རང་གི་ཞབས་ལས་ང་ཚོ་མི་ཟླ་12་ཡིན་ན་13་ཡིན་ན་གྱི་ལས་ཀ་ལས་མཁན་ཡོད་རེད། ང་ཚོ་ཟླ་གཉིས་ཙམ་གྱི་ལས་ཚར་དུས་ཟླ་རེ་རེ་ལ་སྒོར་མོ་300་དང་400་དེ་འདྲ་སྤྲད་དུ་ཟ་མ་ཟ་ཟེར། མཚམས་གཅིག་ལས་ང་ཚོས་ད་ལས་ཀ་ལས་མཁན་གྱི་འགོ་བ་ནི་ག་སོང་ས་ས་ཀྱང་མིན་པ་ཞིག་དེ་ན་བོར་ཚར་དེ་ཡ། བོར་ཚར་དེ། འདི་ན་བསྡད་ཡོད་རེད། འདི་ན་ཐེ་ཟེར་གྱི་འདྲ་ཅི་ཅི་མེད་མི་ཞིག་དེ་ཁོ་རེ་ཆུ་ནང་རྡོ་འཕེན་གི་འདྲ་ཞིག་བོར་དེ། ད་ང་ཚོ་སེམས་ནད་བྱས་འདི་ལས་ཀ་ལས་ལས་བསྡད་གི་ཅིག་སྒོར་མོ་ནི་རག་ཡ་མ་རེད། ཉི་མ་བདུན་བརྒྱད་ཀྱི་ང་ཚོ་གི་སྒུག་གི་དེ་འདྲ་ཞིག་ལས་ཀ་འོ་ལས་ས་མ་སོང་ནས་དེ་ནི་དེའི་འདུག་ས་དེ་ན་བསྡད་བསྡད་གི་ཡིན། ཁོ་ཅི་ཚོ་ཅི་ཅི་མིན་དེ་ནི་ཧུ་ཐུག་ཐབས་ཟད་ནི་ཐ་སྔ་མ་ལ་དཀའ་ལས་རྒྱབ་རྒྱབ་རྒྱབ་སྒོར་མོ་ཁེར་གྱི་མི་ལེན་དེ་ལྷག་དེ། དེ་ང་གི་རོགས་པ་དེ་ཚོ་གི་ཡིན་ན་ང་ལས་ཀ་ཟླ་ལོ་གཅིག་ཧྲིལ་རེད། ཁོ་ཚོ་ངའི་དགོང་མོ་རེ་རེ་ལ་མེ་འཁོར་གི་དུས་ད་ཆི་ཟེར་དགོས་ཀྱི་གཞོང་པ་སྒམ་སྒམ་དེ་འདྲ་གཉིས་རེ་མ་གཏོགས་བཙོང་འདྲ་ཐུབ་གི་མེད། གཉིས་རེ་ལས་རེ་རེ་ལ་སྒོར་མོ་60་རེ་120་རེ་ཉི་མ་རེ་ལ་ལེན་ཡ་རེད། ཡིན་ནའང་ངའི་རོགས་པ་དེ་ཚོ་དྲུག་རེ་བདུན་རེ་སྐོར་བཙོང་འདྲ་བཟོ་ཐུབ། སྒོར་མོ་200་300་ས་རེད། ཡིན་ནའང་འདྲ་འདྲ་རེད། ཁ་སང་སྒོར་མོ་ལེན་རོགས་ཡིན་མ། དེ་མི་ཟླ་12་13་གྱི་ལས་ཀྱི་ཁ་ནང་ལ་ཟས་ཟ་ཚད་མེད་མི་ཅིག་དེ་འདྲ་ཞིག་དཀའ་ལས་འཕྲད་འདིར་ང་ཚོ་དེ་ནི་ཁ་ཁ་སོ་སོར་འཐོར་སོང་། ང་རང་ལ་ཁ་པར་ཨང་གྲངས་ཡག་པོ་ཅིག་བཙོང་བྱས་དེ་རོགས་པ་མི་གཅིག་གིས་ཁོ་ཡག་སྣང་བྱས་འདིར་ཉོ་ཐུབ་ཡ། སྒོར་མོ་200་ཅིག་བྱེད་ཀྱི་བཞིན་དུ་ད་དེ་ང་སྒོར་མོ་ཅིག་ཡག་པོ་ཅིག་རག་ཐུབ། ཚོ་རེ་ལ་འཕྲུལ་རྟ་ཆེ་རྒྱུ་ང་དེ་ཡང་རེ་རེ་ལ་ཕར་ནང་བཙོང་བྱས་འཕྲུལ་རྟ་རེ་ཚོ་ཕར་བཙོང་དུས་སྒོར་མོ་སྟོང་ཕྲག་རེ་ཚོ་ཁུག་ཤིང་དེ་འདྲ་ཞིག་ཕར་བཙོང་ཚུར་བཙོང་བྱས་དེ་ཅིག་ཟ་རྫས་འཐུང་རྫས་ཚོ་རེ་ལ་ཡལ་དུས་འཕྲུལ་རྟ་རེ་ཚོ་ཉོ། ཚོ་རེ་ལ་སྒོར་མོ་ཉུང་ཉུང་ཡལ་དུས་ཁ་པར་ཨང་གྲངས་རེ་ཚོ་ཉོ། དེ་འདྲ་བྱས་དེ་མེ་ཁེ་ཞོག་གི་བཙོང་། དེ་འདྲ་དེ་འདྲ་བྱས་འདི་ང་ཚོ་འཚོ་བ་རོལ་དེ་འདྲ་འགྲོ་མྱོང་། ད་དེ་ག་རེ་རེད་ཟེར་ན་ དེ་དཀའ་ལས་དེ་བཤད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ནད་འདི་གི་རྐྱེན་བྱས་དེ་ནད་འདི་ལས་ད་ཅི་ནད་འདི་གི་དཀའ་ལས་སྤྲད་བཞག་གི་ཅི་དེ་ནི་ད་དེ་ཚོ་ཚང་མ་རེད་མི་ཟེར་དེ་ང་དེའི་སྐབས་སུ་གློ་བུར་དུ་ལྷ་ས་འགྲོ་དགོས་ཀྱི་ཡོད་གི་མ་རེད། ནད་དེ་གི་རྐྱེན་གྱིས་ང་སྨན་ཅིག་རག་བསམ་དེ་ནི་འཇམ་མདའ་སོང་རེད། འཇམ་མདའ་ནས་མ་རག་ཆབ་མདོ་སོང་རེད། ཆབ་མདོ་ནས་ཡང་ལྷ་ས་ལ་སྨན་ཨེ་རག་བསམ་འགྲོ་སོང་རེད། དེ་ལྷ་ས་ལ་ཡང་སྨན་དུས་ཐོག་ལ་མ་རག་ནས་དེ་ལས་ཀ་ལས་ས་དེ་འདྲ་ཅིག་རྙེད་རེད། དེ་འདྲ་ཅིག་ལས་ས་རྙེད་ནས་དེ་ད་ང་མ་སྒོར་མོ་མི་རག་དེ་ཚོ་ཚང་མ་དེ་དེ་ནི་ད་ཅིག་དེའི་ཕ་ནང་སྐད་ཆ་བཤད་བཤད་འོ་ཚང་མ་གི་སྡུག་བསྔལ་དང་ནི་དཀའ་ཁག་འཕྲད་དེ་རྐྱེན་དེ་ག་རེ་རེད་ཟེར་ན་ཁོ་རེ་ཨེ་ཙི་ནད་དེ་གི་རྐྱེན་བྱས་ནས་དེ་ལ་དཀའ་ཁག་འཕྲད་སོང་རེད། དེ་བཤད་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་ན་ད་ངའི་འདི་ན་ལྟ་འདུག་མཁན་མི་འདྲ་ཧ་ལམ་500་ཙམ་ཅིག་འདུག་དེ་ཚོ་ལས། ང་ཚོ་ཨེ་ཙི་ནད་ཟེར་གྱི་འདི་སྔོན་འགོག་བྱེད་དགོས་རེད་ཟེར་ནས་འདི་ནི་ད་ཁ་འོ་བ་ལྕེ་བེན་ཐབས་བྱས་ནས་སྐད་བཅད་ནས་བཤད་འདུག་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་ཚོ་མི་དཀྱུས་མ་ཅིག་ལས་ད་ནད་དེ་འདྲ་ཅིག་ན་སོང་བ་ཡིན་ན་དང་པོ་ཧ་མི་གོ་བའི་གནད་དོན་གྱི་ཁོ་རའི་གཟུགས་པོ་དེ་སྐྱོ་པོ་བཟོ་འགྲོ་གི་འདུག་ནད་དེ་ཅིག་ཕོག་ཚར་དུས་དུས་ཐོག་ལ་སྨན་བསྟེན་མི་ཐུབ་ནས། ནད་ཡོད་པ་དེ་ཧ་གོ་ཚར་དུས་ནད་དེ་ལ་དང་ལེན་མི་ཐུབ་ནས་འདི་ལོ་ཆ་རེ་ལ་ཡང་སེམས་ལ་སྡུག་བསྔལ་དཔེ་མ་སྲིད་པ་དེ་འདྲ་ཡོང་གི་འདུག་དང་ལེན་ཐུབ་ཚར་དུས་ནས་ད་དེའི་བར་དེ་ན་གོ་སྐབས་ཆེས་བཟང་ཤོས་མང་པོ་ཅིག་ཤོར་ཚར་རེད། དེ་ནས་སྨན་འཐུང་རྒྱུ་གི་རྩར་བཙལ་དུས་ནས་ལུས་པོ་གི་ཟུངས་དེ་ཧ་ལས་པ་སྐྱོ་པོ་རེད་ཚར་དུས་ཡང་རྒྱུ་འགྲོ་སོང་མང་པོ་ཅིག་བཏང་འདི་ནས་རང་གི་གཟུགས་པོ་ད་གསོ་ཡིན་ཟེར་འདི་ནས་དེ་ཡང་དཀའ་ལས་མང་པོ་ཅིག་རྒྱག་དགོས་ཀྱི་འདུག་ད་དེའི་ཕར་ནང་དེ་ན་ལ་ཡང་དེ་དཀའ་ཁག་ཚད་གི་མ་རེད། རང་གི་ཁྱིམ་ཚང་གཅིག་ལ་བཟའ་བ་ལྔ་ཡོད་ན་འདྲ་ཅི་དང་དྲུག་ཡོད་ན་ཅི་དང་10་ཡོད་ན་ཅི་དང་། མི་གཅིག་གི་དོན་དག་ལ་མི་དེ་ཚང་མ་ལ་ད་སེམས་ནང་ལ་སྡུག་བསྔལ་དང་ནི་ད་འཇིགས་སྐྲག་དང་ནི་ངོ་ཚ་དང་ནི་དེ་འདྲ་དུད་ཚང་གཅིག་གི་མི་འདྲ་ལྔ་ཡོད་ན་10་ཡོད་ན་ཚང་མ་ལ་དེ་དཀའ་ལས་དེ་མཉམ་གཅིག་ཏུ་སྤྲད་གི་འདུག་ད་ང་རང་གི་དེ་ཉམས་མྱོང་ཡིན། སྤྲད་གི་འདུག་དེ་ནི་ལྷག་པར་དུ་ད་ཕ་མ་ཅིག་ཡིན་ན་ཡིན་ནས་བཟུང་སྟེ་ཁོ་རའི་རང་གི་བུ་ཡིན་ན་ཅི་དང་བུ་མོ་ཡིན་ན་ཅི་དང་དེ་གཟུགས་པོ་བདེ་མོ་ཅིག་དང་སྐྱིད་པོ་ཅིག་དང་མི་གི་དམའ་འབེབས་མཐོང་ཆུང་མི་བཟོ་ས་ཅིག་དང་ཅིག་ད་ཅིག་མི་གཞན་པ་དང་ཅིག་སྐྱིད་པ་ཅིག་ཀྱང་བྱེད་འདི་ནི་ཅིག་འཚོ་བ་རོལ་ཐུབ་མཁན་དེ་འདྲ་ཅིག་བསམ་བློ་ཁོ་ཐག་གཏོང་ཡ་རེད་དེ། གློ་བུར་དུ་ཁོ་རའི་རྐྱེན་དེ་འདྲ་ཅིག་འཕྲད་འདི་ནི་ཐ་ན་མི་གི་སྔ་ས་ལས་ཡང་ཅིག་མགོ་བཀྱག་མི་ཐུབ་མི་ཅིག་རེད་ནི། ད་མི་གི་མཐོང་ཆུང་བཟོ་འདུག་ས་མི་གི་དམའ་འབེབས་བཟོ་འདུག་ས་རང་གི་ཅིག་རང་གི་སེམས་ཁམས་དེ་ཚོ་ཡིན་ན་ཡག་པོ་མེད་འདུག་མཁན་རྒྱུན་ལྡན་མེད་འདུག་མཁན་དེ་འདྲ་ཅིག་ཆགས་སོང་བ་ཡིན་ན་ཕ་མ་དེ་ཚོ་ལ་ཡིན་ན་ཧ་ལས་པ་གི་ཅིག་ཟེར་དགོས་ཀྱི་ཅིག་སེམས་ལ་སྡུག་བསྔལ་དང་ནི་སེམས་ལ་འགྱོད་པ་དེ་འདྲ་མང་པོ་ཅིག་སྤྲད་འགྲོ་དུས་ཕ་མ་དེ་ཚོ་གི་ཡིན་ནའང་ཅིག་དྲིན་ལན་སྤྲད་ཚར་གི་ཅི་ཟེར་དགོས་ཀྱི་ཅིག་ལན་འདྲ་མེད་པའི་དེ་འདྲ་བཟོ་འགྲོ་གི་འདུག་ཕ་མ་དེ་ལ་ཚེ་གང་བོ་ལ་ཁོ་རའི་དེ་དྲིན་ལན་དུ་སྤྲད་ཀྱི་དེ་ཕ་ཆུ་ལ་སྡུག་བསྔལ་རྐྱང་རྐྱང་གི་མནར་འགྲོ་གི་འདུག་དེ་ཡིན་དུས། ད་སྦྱོང་བརྡར་བྱེད་རྒྱུ་གི་གོ་སྐབས་དེ་ཆེས་ཡག་ཤོས་དེ་ཚོ་ཨེ་ཙི་ནད་དེ་གི་རྐྱེན་གྱིས་ཤོར་འགྲོ་ས་རེད་ཟེར། ཅི་སྟེ་ཅི་ཤོར་དང་ཨེ་ཙི་ནད་དེ་ན་དེ་བསམ་དེ་ནི་སེམས་དེ་ཤི་ཚར་དུས་རང་གི་སྒྲུབ་བསམ་རྒྱུ་གི་ལས་ཀ་མང་པོ་ཅིག་སྒྲུབ་རྒྱུ་གི་བསམ་ནི་ཁོ་ཐུབ་མི་འདུག་ད་ཡི་གེ་སློབ་སྦྱོང་ཡག་པོ་ཅིག་བྱེད་དགོས་བསམ་ནའང་ད་ང་བྱས་ན་མ་བྱས་ན་ཅིག་ང་ནད་དེ་འདྲ་ཅིག་ན་ཚར་རེད། ང་ཅི་བྱས་ན་དེ་ནས་ནང་སྔ་ཅིག་མེད་ཡིན་གྱི་རེད། ཅི་བྱས་ན་ད་ལོ་ཕ་རེ་ཅིག་མེད་ཡིན་གྱི་རེད་བསམ། ད་ང་སྦྱོང་ནི་མ་སྦྱོང་ནི་བསམ་དེ་ནི་དེ་ནི་དེ་ལས་ཅིག་ཅི་ཟེར་དགོས་རེད་ཅིག་སེམས་ཤུགས་འདྲ་དེ་ཆག་འདི་ནི་ཅིག་ཐ་ན་སྦྱོང་བརྡར་བྱེད་རྒྱུ་དེ་ཚོ་ལའང་བཀག་འགོག་མང་པོ་ཅིག་བཟོ་འགྲོ་གི་འདུག་ཟེར། ད་དེ་ང་རང་གི་ཉམས་མྱོང་ཡིན། དེ་འདྲ་འདུག་ཟེར། དེ་ཡིན་དུས་དེ་ནི་ང་ཚོ་རང་གི་ཁྱིམ་ཚང་དེ་ཅི་ཟེར་དགོས་རེད་ཅིག་ཡག་པོ་ཅིག་བཟོ་དགོས་ན་རང་གི་གཟུགས་པོ་དེ་བདེ་ཐང་ཆེན་གྱི་དང་སེམས་ཁམས་དེ་ཡག་པོ་ཆེན་གྱི་མེད་ན། ཐ་ན་སྒོར་མོ་དེ་ཚོ་སྒྲུབ་དགོས་ནའང་ཚོ་ཡག་པོ་ཅིག་སྒྲུབ་རྒྱུ་གི་བསམ་ནི་ཁོ་ཐུབ་མི་འདུག་ནང་པས། ཅི་ཟེར་དགོས་ཅིག་ཕ་ཧུ་ཐུག་ཐབས་ཟད་ནི་དེ་ནི་ཅིག་ཡིད་འདྲ་ཅིག་ཆད་ནི་དེ་ནི་ཚུར་སྒོར་མོ་སྒྲུབ་རྫས་ཀྱི་སེམས་ཤུགས་དེའང་མི་འདུག་སྟེ་སྒོར་མོ་དེ་འཁོར་རྫས་ཀྱི་ཅིག་ཅི་ཟེར་དགོས་ཀྱི་ཅིག་མི་དེ་ལས་དབང་ཐང་དང་ནི་ཅིག་ཅི་ཟེར་དགོས་ཀྱི་ཅིག་དེ་ཚོའང་ཚང་མ་ཕ་ཟད་སོང་ཡིན་སྣང་བ་འདྲ་ཅིག་ང་རེ་ཆགས་ཀྱི་ཡོད། ད་ཅི་ཟེར་དགོས་ཀྱི་ཅིག་རས་འདྲ་ཅིག་ཡིན་ན་ཁོ་རེ་ཉི་རེ་ཆ་དགོས་ཤིག་ནི་ཕ་རུ་སོང་གི་སྣང་བ་འདྲ་ཅིག་སུ་གཅིག་གི་མི་ཁོམ་དེ་འདྲ་ཅིག་རེད་ཚར་ཡིན་སྣང་བ་འདྲ་ཅིག་རང་གི་རང་ལ་ཆགས་འགྲོ་གི་འདུག་འོ་དེ་འདྲ་ཡིན་དུས་ང་ཚོ་མདོར་ན་འཇིག་རྟེན་མི་ལུས་ལ་བྱེད་དགོས་ན་འདྲ། ཆོས་ཡག་པོ་ཅིག་སྒྲུབ་དགོས་ན་འདྲ། འོ་ད་གང་གི་ཐད་ནས་ཡིན་ནའང་ནད་འདི་གི་དགྲ་དགྲ་གི་འདུག་དགྲ་གི་འདུག་ང་ཚོ་དོ་གཟབ་བྱེད་རྒྱུ་གི་གོ་སྐབས་ཡོད་དུས། གོ་སྐབས་དམ་འཛིན་བྱས་ནས་འདི་ང་ཚོ་དོ་གཟབ་ཡག་པོ་བྱེད་དགོས་འདུག་མི་སྲིད་ནད་འདི་ཤི་གཏོང་རྒྱུ་རེད་མི་འདུག་གཅིག་ནས་ནད་འདི་ཕོག་ཚར་དུས་རང་གི་ཅིག་ཕ་མི་གཞན་པ་དེ་ཚོ་ལ་ཅིག་སེམས་ནང་གི་སྐད་ཆ་དེ་ཚོ་བཤད་ས་མི་འགྲོ་མི། བཤད་བཞག་ནའང་མི་མང་པོ་ཞིག་གིས་དང་ལེན་མི་ཐུབ་མི། འོ་ཡ་དེ་ནས་བཟུང་སྟེ་ཅིག་རྣམ་འགྱུར་དེ་ཚོ་ཡག་པོ་མེད་རྒྱུ། དེ་འདྲ་གི་གནས་ཚུལ་མང་པོ་འདུག་དེ་ནི་རང་གི་ཡིན་ནའང་ཅིག་ནད་གཞན་པ་ནང་བཞིན་བྱས་འདིར་ཚུར་དང་ལེན་ཡག་པོ་ཅིག་ཐུབ་ཟེར་དགོས་དུས། དེའི་གོ་རིམ་དེ་ཡང་རིང་པོ་ཅིག་འགྲོ་དགོས་ཀྱི་འདུག་མ་ཟད་ལམ་སང་ང་ནད་ཨེ་ཙི་དེ་དང་ལེན་བྱས་ཡིན་ང་སེམས་ཁྲལ་མེད་མི་ཅིག་བཟོ་ཡིན་ཟེར་དགོས་དུས་གཙང་མོ་ཅིག་རེད་མི་འདུག་འོ་དེ་འདྲ་ཡིན་དུས་ང་ཚོ་གཟུགས་པོ་བདེ་ཐང་ཆེན་དེ་ཚོ་གི་ཅིག་དང་པོ་དེ་ནི་གོ་སྐབས་དེ་ཚོ་དམ་འཛིན་བྱས་ནས་འདི་ནི་ང་ཚོ་དོ་གཟབ་བྱེད་རྒྱུ་དེ་ཧ་ལས་པ་གལ་ཆེ་རེད་འདུག་བསམ་བསམ་རྒྱུ་དེ་འདྲ་ཅིག་ཡིན། དེ་ནི་གལ་སྲིད་ན་ཚ་མཁན་གྱི་མི་ཡ་ར། དེ་ཚོ་གི་ཡིན་ན། ད་སེམས་ཁྲལ་དང་ནི་སྡུག་བསྔལ་བྱེད་རྒྱུ་དང་ཡིད་ཆད་རྒྱུ་བསམ་པ་ཕམ་རྒྱུ་དེ་སོགས་ཀྱི་ཅི་ཅི་ཕན་ཐོགས་གི་མི་འདུག་མི་ན་ལི་ནང་ཁ་དེ་ན་ལ་ཚ་བསྟན་འདུག་རྒྱུ་མ་གཏོགས་དེ་གི་ཕན་ཐོགས་པ་ད་ང་སྡུག་བསྔལ་ཞིག་དེ་ང་འདི་འདྲ་ཅིག་ཕན་དེ་བསམ་རྒྱུ་ག་ན་ཡོད། དེ་ནི་དེ་གི་གནོད་པ་ཚབས་ཆེན་པོ་དེ་འདྲ་བཟོ་གི་འདུག་ཐ་ན་སྨན་འཐུང་རྒྱུ་གི་བསམ་ན་དེའང་ཁོ་རང་མི་བྱེད་ནི་དེ་ནི་ང་ཤི་འགྲོ་རྒྱུ་རེད་བསམ། ཐ་ན་སྨན་ལའང་ཡིད་མི་ཆེས་ནི་དེ་ནི་རང་ལ་རེ་བ་གོ་སྐབས་ཁེར་རྒྱུ་ཡ་གི་དེ་ལའང་ཅི་ཟེར་དགོས་གི་ཅི་ཚུར་སེམས་མི་འཁོར་ནི་དེའི་གོ་སྐབས་ཤོར་འགྲོ་རྒྱུ་གི་གནས་ཚུལ། འོ་སེམས་སྡུག་དེ་འདྲ་བཟོ་ན་དེ་འདྲ་གནོད་པ་བཟོ་གི་འདུག་ཟེར། དེ་འདྲ་ཡིན་དུས་ང་ཚོ་ནད་དེ་ན་ཚ་མཁན་གྱི་མི་དེ་ཚོ་གི་ཅི་ནུས་གང་ནུས་ཀྱི་སྐོར་ནས་ནད་དེ་དང་ལེན་བྱེད། ད་ང་ཤི་ཡ་སྔ་གྱི་ལས་ཡིན་ན་འདྲ་ཅི་ཡིན་ན་འདྲ་ནང་པའི་ནད་དེ་འདྲ་ཅིག་བྱུང་ཐལ། དེ་ནད་དེ་ལས་ད་ཅི་ཆི་ཟེར་དགོས་གི་ཅི། གདོང་གཏད་ལུགས་ཡིན་ན་འདྲ། འདི་ལ་གོ་སྐབས་ཐབས་ལམ་ད་འདི་སོང་འདི་སོང་མང་པོ་ཅིག་འདུག་དེ་ཚོ་གོ་སྐབས་དམ་འཛིན་བྱེད་དགོས་བསམ་རྒྱུ་གི་བསམ་མནོ་དེ་འཁོར་ནས་འདི་ནས་ཅི་མགྱོགས་གང་མགྱོགས་ཀྱི་སྐོར་རེ་སྨན་དེ་ཡག་པོ་ཅིག་བསྟེན་བཞག་ན། ཡང་ཁོ་རེ་མི་ཚེ་གི་ཁོ་རེ་ཚེ་གི་ལྷག་མ་ག་ཚད་ཡོད་ན་དེ་དོན་དང་ལྡན་པ། གོ་ཆེན། འོ་ཡ་ཅིག་ཆོས་འཇིག་རྟེན་ག་རེ་སྒྲུབ་དགོས་ན་སྒྲུབ་ཐུབ་རྒྱུ་གི་བསམ་མནོ་དེ་ཡོད་པ། འོ་དེ་འདྲ་ཆགས་ཀྱི་དེ་ནི་ང་རང་མི་ལོ་10་གི་རིང་གི་ཁོ་རེ་ཉམས་མྱོང་དེ་ཡིན་ཡ་དེ། བརྒྱ་ཆ་100་ལ་བ་ས་རེད། ན་ཚ་མཁན་གྱི་མི་དེ་ཚོ་ཡིན་ནའང་སེམས་ཤིན་ཏུ་མི་དགོས་འདུག་ཟེར། དྲང་མོ་བཤད་ཟེར་ན་མཐའ་གཏུགས་ནས་འདི་ནས་སྐད་ཆ་བཤད་ཟེར་ན། ནད་འདི་ཚོ་འདི་གི་ཚབས་ཆེ་རེད་ཟེར་གྱི་ན་འདི་གི་ཆུང་རེད་ཟེར་གྱི་ན་འདི་གི་མི་ལ་སེམས་སྡུག་བསྔལ་སྤྲད་གི་རེད་འདི་གི་སྤྲད་གི་མ་རེད་ཟེར་གྱི་ཆེན་པོ་མི་འདུག་ཟེར། དཔེར་ན་ང་སྔོན་ཆད་འདི་ད་འདི་ནས་ཡར། ཁོང་གི་རྩ་དེ་ནས་མི་གཅིག་གིས་ག་རེ་ཟེར་གི་རེད་ཟེར་ན། ཁོ་རང་ཁྲག་ཤེད་མཐོན་པོ་རེད། མཚམས་མཚམས་དེ་ཁྲག་ཤེད་མཐོ་གི་འདུག་དེ་ནས་ཅིག་ཐུབ་མི་ཐུབ་མ་རེད། མཚམས་མཚམས་ནས་འགྲིག་འགྲོ་རྒྱུ་དེ་འདྲ་གི་གནས་ཚུལ་ཡོད་རེད། ཁོ་ཁྲག་ཤེད་མཐོན་པོ་གི་ན་ཚ་དེ་མིན་ན་ནད་གཞན་པ་ག་རེ་ན་ན་ཁོ་སྡུག་བསྔལ་མེད་ཟེར་དེ་འདྲ་སྐད་ཆ་བཤད་ལི་རེད། ད་ངོ་མས་ང་གི་བསམ་ན་ཨེ་ཙམ་གི་ཡ་རེད། ད་རང་གི་གཟུགས་པོ་ལ་དེ་ན་ལ་ཐ་ན་སོ་གཅིག་ཟ་རྒྱུ་གི་ན་ཚ་ཅིག་ཡོད་ནའང་ད་འདི་མིན་ན་གཞན་པ་ག་རེ་ན་ན་ན་བསམ་གྱི་བསམ་ན་ཁོ་ས་རེད། དེ་ཡིན་དུས་ང་ཚོ་རང་གི་ལུས་ཐོག་ལ་ཚ་ན་གཟེར་གསུམ་གཏད་རྫས་ཀྱི་ནད་ཅིག་ཡོད་ཚར་དུས། འདི་ལ་ནད་ལ་ཁྱད་པར་ཡོད་ས་མ་རེད། འདི་ག་རེ་ཞིག་ཡིན་ན་ཁོ་རེ་སེམས་ལ་སྡུག་བསྔལ་སྤྲད་ས་རེད། དེ་ནི་ཡིན་ནའང་གདོང་ལེན་བྱས་ན་ཚང་མ་ལ་བྱེད་རྒྱུ་ཡོད་ས་རེད། ང་རང་འདྲ་གྱིས་ན། ད་རྒན་ཆོས་འཕེལ་བཟང་པོ་ད་ཁོང་རྣམ་པ་ངོ་ཤེས་ནས་ད་བར་དུ་ད་ངོ་འཕྲད་གདོང་ཐུག་ནས་ད་བར་དུ་མི་ལོ་5་ཡིན། དེའི་གི་ནང་ནས་ལོ་རེ་དང་ལོ་རེ་ལ་ཁོ་རའི་སེམས་དེ་ལ་སེམས་ཁམས་དེ་ལ་འགྱུར་བ་འགྲོ་འདི་ནས། ད་དེ་རིང་ཁ་སང་ཁྱེད་ཨེ་ཙི་གི་ནད་གི་སང་ཉིན་ཤི་རྒྱུ་རེད་ཟེར་ང་མི་ཞིག་གི་སྐད་ཆ་བཤད་དགོས་ན་ང་སེམས་ལ་སྡུག་གི་མེད་ཟེར། ང་ཅི་ཞིག་སེམས་ལ་ཕོག་ཐུག་གཏོང་གི་མི་འདུག་ཟེར། ཁྱེད་ཨེ་ཙི་གི་ནད་དེ་དེ་འདྲ་བཙོག་པ་ཅིག་ན་འདི་ནི་ཁྱེད་དེ་འདྲ་བྱ་བ་བྱེད་པ་སྡུག་པོ་ལས་ཁྱེད་མི་གི་ནང་ཐ་མ་རེད་ཟེར། ཁྱེད་མི་ཟླ་10་གི་གྲས་དྲིས་ང་ཚོ་སྐད་ཆ་བཤད་དགོས་ན་ང་ལ་སེམས་ལ་ཕོག་ཐུག་གཏོང་གི་མི་འདུག་ཟེར། མི་སྡུག་པོ་ཡིན་མིན་ང་རེ་ཤེས་གི་ཡོད། འགྱིབ་པ་ཡིན་མིན་ཡང་ང་རེ་ཤེས་གི་ཡོད། གང་ལྟར་འགྱིབ་ན་ཅི་དང་སྡུག་ན་ཅི་དང་གང་ལྟར་སུ་ལ་ཡིན་ན་ནད་དེ་ན་རྒྱུ་འདུག་ཟེར། ང་རང་གི་དེ་རིང་ཁ་སང་ལས་ཀ་གི་ཁོ་རང་གི་ཁྲོད་ནས་མི་ཡག་པོ་ལ་ན་ཤེས་གི་མི་སྡུག་པོ་ལ་ན་ཤེས་གི་སྤྱིར་བཏང་མི་ཡག་པོ་སྡུག་པོ་ཟེར་གྱི་འདི་མང་པོ་ཡོད་མ་རེད། ཚང་མ་གཅིག་པ་རེད། དེ་ནི་མི་ལ་ནུས་པ་ཡོད་བཞིན་དེ་གི་ཏིས་ས་ཏིས་ས་ཡག་པོ་རེད་སྡུག་པོ་རེད་ཟེར་དེ་འདྲ་ཟེར་གི་རེད། ཡིན་ནའང་གཅིག་གི་ཆ་ནས་ཁོ་རང་མི་ཚང་མ་འདྲ་འདྲ་ཡིན་རེད་བསམ་གི་ཡོད། འོ་དེ་འདྲ་ཡིན་དུས་སྡུག་བསྔལ་དེ་ཚོ་ལས་ཅི་ཟེར་དགོས་རེད་ཅི། ཕ་མེད་འགྲོ་གི་དེ་འདྲ་འདུག་ཟེར། གང་ལྟར་ན་ང་ཚོ་མི་ཚེ་གཅིག་གི་ནང་ལས་ད་སྐྱིད་པོ་རྐྱང་རྐྱང་ཡོང་དགོས་རེད་ཟེར་ན་མི་སུ་གཅིག་ཡོང་ས་མ་རེད་ཟེར། ནད་ཡོད་ན་ཅི་དང་མེད་ན་ཅི་དང་། ང་ཚོ་ལམ་ཐག་རིང་པོ་གཅིག་ལ་འགྲོ་དགོས་ན་མཚམས་མཚམས་ལ་ལ་ཡལ་རྒྱུ་རེད། མཚམས་མཚམས་ལ་ཐུར་ཡལ་རྒྱུ་རེད། དེ་ནང་བཞིན་མི་ཚེ་གཅིག་གི་ནང་ལས་སྔ་དྲོ་སྐྱིད་པོ་ཡོང་ན་ཕྱི་དྲོ་སྡུག་པོ་ཡོང་རྒྱུ། སྔ་དྲོ་སྡུག་པོ་ཡོང་ན་ཕྱི་དྲོ་སྐྱིད་པོ་ཡོང་རྒྱུ། དེ་ང་ཚོ་འཇིག་རྟེན་གྱི་ཆོས་ཉིད། འོ་ཡ་དེ་འདྲ་རེད་འདུག་ཨ། དེ་ཡིན་དུས་སྡུག་བསྔལ་དེ་ས་གཅིག་གི་དུས་ཡིད་ཆད་བསམ་པ་ཕངས་དུ་དགོས་ས་མ་རེད་དོ། དེའི་རྒྱབ་ལོགས་དེ་ན་ལས་སྐྱིད་པོ་ཅིག་ཡོང་རྒྱུ་ཡོད་རྒྱུ་དེ་གཏན་འཁེལ་རེད་འདུག་ཟེར་རྒྱུ་དེ་ང་རང་གི་ང་མི་ལོ་བཞི་ལྔ་ཅིག་གི་ནང་ནས་ཁོ་རང་ཉམས་མྱོང་དེ་རེད། ང་སྔོན་ཆད་ཡིད་ཆད་བསམ་པ་ཕངས་ཐ་ན་རང་མེད་ཞིག་དགོས་བསམ་རྒྱུ་བསམ་ནོ་ཁོ་འདུག་རེད། དེ་ནས་ག་ཚོད་ང་མི་ཚེ་འདི་ལ་དོན་སྙིང་གི་བསམ་རྒྱུ་འདྲ། ཡ་སེམས་པ་སྐྱིད་པོ། ཡ་ང་ས་ག་ན་ཟེར་ན་མདོ་དབུས་ཁམས་གསུམ་ག་ན་ཟེར་ན་མི་ཚང་མ་ང་རང་གི་ཅིག་གྲོགས་པོ་ཡིན་བསམ་རྒྱུ་བསམ་ནོ་འདྲ་འཁོར་རྒྱུ་མ་གཏོགས་ཁོ་ང་མཐོང་ཆུང་བཟོ་རྒྱུ་རེད། ཁོ་ང་སྡུག་པོ་བཟོ་རྒྱུ་རེད་བསམ་རྒྱུ་བསམ་ནོ་རྩ་ཉིད་ནས་འཁོར་གི་མི་འདུག་ཏིས་ཙི་ཏིས་ཙི་ཁོ་རང་གི་མཐོང་ཆུང་འདྲ་དམའ་འབེབས་འདྲ་དེ་འདྲ་ཏིས་ཙི་ཏིས་ཙི་བྱེད་དགོས་ནའང་ཨོ་ཅི་ཅི་དང་ང་ཡག་པོ་ཅིག་བྱས་ཏེ་ང་མང་ཚོགས་ནང་ལ་སྐད་ཆ་བཤད་ས་འགྲོ་དགོས་རེད། དེ་རིང་ཡང་སྐད་ཆ་དམིགས་བསལ་བ་ཅིག་གོ་ཐེ། ཨོ་སང་ཉིན་ང་ག་ཤེད་ཅིག་སྐད་ཆ་བཤད་ས་ཉིན་ན་ཨོ་དེ་རིང་མི་གཅིག་གིས་ང་དེ་འདྲ་བཟོ་དེ་ནི་ང་དེ་འདྲ་དེ་འདྲ་རེད་ཐེ་ཟེར་སྐད་ཆ་གསར་པ་ཅིག་རག་ཐེ་བསམ་གྱི་མ་གཏོགས་ང་སྡུག་པོ་ཅིག་བྱས་ཅིག་རྩ་ཉིད་ནས་བསམ་གྱི་མེད། ང་ཚོ་ཡ་གདོང་ལེན་བྱེད་ལུགས་དེ་རེད་འདུག་མི་ཚེ་དེ་ནི་ང་སྔོན་མ་གི་མི་དེའང་ང་རེད། ད་ལྟ་གི་མི་དེའང་ང་རེད། དེ་བསམ་བློ་གཏོང་ལུགས་གཅིག་གི་ཕར་ཚུར་ནང་ཁ་ཕར་སྐོར་ཚུར་སྐོར་གཅིག་གི་འགྱུར་བ་གཏོང་སོང་རེད་མི་ཚེ། ད་སེམས་དེ་ལ་ཕར་ཚུར་བརྗེ་བརྗེ་རེད་ཟེར་ན་ཡས་མ་རེད། གཅིག་པ་རེད་ཟེར། ཡིན་ནའང་ བསམ་བློ་གཏོང་ལུགས་གཅིག་གི་ཁྱད་པར་རེད་འདུག་ཟེར་གྱི་དེ་ང་རང་གི་ཉམས་མྱོང་ཡིན། ད་དེ་བཤད་སྐད་ལུགས་ཀྱང་བཤད་ལུགས་འགྲིག་མི་འགྲིག་དེ་ཚོ་ཤེས་ཀྱི་མེད། ང་སྦྱོང་བརྡར་ཡག་པོ་མེད། སྐད་ཆ་ལ་གཅིག་ནི་གོ་རིམ་མེད། གཉིས་ནི་དེ་འདི་སུ་འདི་འདྲ་ཞིག་སྐད་ཆ་བཤད་ལོག་ཡིན་མིན་མི་ཤེས། དེ་ནི་སེམས་ནང་ཅི་འདྲ་དྲན་ན་དེ་འདྲ་ཞིག་བཤད་ཤེས་ཡོད། དེ་འདྲ་ཞིག་དྲན་དེ་འདྲ་ཞིག་བཤད་ཀྱི་ཡོད། འོ་དེ་འདྲ་ཡིན་དུས་ཁྱེད་རྣམ་པ་གི། ཁྱེད་རྣམ་པ་གི་ཅིག་ཆི་ཟེར་དགོས་གི་ཅིག་སྐད་ཆ་བཤད་རྒྱུ་ཚིག་100་གི་ནང་ནས་གཉིས་གསུམ་གྱི་ཅིག་ཆི་ཟེར་དགོས་གི་ཅིག་ཨ་ཡི་འདི་ཡི་ཚ་པོ་ཅིག་གི་བསམ་བསམ་འདྲ་ཡིན་ན་ཁྱེད་ཚོ་གི་ཅིག་སེམས་འདི་ནི་ཅིག་ཉན་རོགས་གྱིས་ཟེར་རྒྱུ་དེ་འདྲ་ཡིན་མིན། ངས་སྐད་ཆ་100་བཤད་ན་དེའི་ནང་ནས་གཉིས་གསུམ་གྱི་ཅིག་ཁྱེད་ཚོ་གི་ཉན་རྒྱུ་གི་ལྟ་རོགས་གྱིས་ཟེར་རྒྱུ་དེ་འདྲ་ཡིན། འོ་དེ་འདྲ་རེད། དེ་ནས། དཔེར་ན་སྨན་འདི་འཐུང་རྒྱུ་ལ་ངས་དགེ་མཚན་འདུག་ཟེར་རྒྱུ་དེ། བཤད་འདུག་ཅིག་གཙོ་བོ་དེ་ག་རེ་ཡིན་ཟེར་ན་ངས་དང་པོ་སྨན་འཐུང་དུས་2012་ལོ་གི་ལོ་མཇུག་འདྲ་དེ་འདྲ་ཞིག་ལ་འཐུང་གི་རེད། དེའི་སྐབས་སུ་ང་གི་ལུས་པོ་གི་ཟུངས་ཟེར་རྒྱུ། ལུས་པོ་ལ་སྟོབས་ཤུགས་འཕར་ཡག་གི་ནུས་པ་ཅིག་ཡོད་རེད་དེ། 360་མ་གཏོགས་ཡོད་མ་རེད། སྨན་དང་པོ་འཐུང་དུས། ད་སྨན་དེ་རང་གི་རང་གི་འཐུང་ཤེས་འཐུང་ཤེས། 2018་འདྲ་འདྲ་དེ་ཚོ་གི་བརྟག་དཔྱད་བཟོ་འོང་དུས། 430 40་ས་རེད་ཡིན་འདྲ། དེའི་རྗེས་ནས་2021་ལ་བརྟག་དཔྱད་བཟོ་དགོས་དུས་570་ཡར་མར་འགྲོ་རྒྱུ། ཡང་དེའི་རྗེས་ནས་བརྟག་དཔྱད་བཟོ་དགོས་དུས་602་ཡར་མར་ས་ལ་འགྲོ་རྒྱུ་དེ་འདྲ་གནས་སུ་འདུག་ད་དེ་ག་རེ་རེད་ཟེར་ན། སྨན་ཁོ་རང་གི་བཀའ་དྲིན་རེད་མ་གཏོགས་དེ་ངའི་གཟུགས་པོ་དེ་ལོ་རེ་ལོ་རེ་ཇེ་སྡུག་ཇེ་སྡུག་རེད་ཡ་མ་ཟེར་ན་ཇེ་དགའ་རེད་ཅེས་ཡ་མ་རེད་ཟེར། དེ་ཡིན་ནའང་སྨན་ཁོ་རང་གི་བཀའ་དྲིན་གྱིས་དེ་རིང་ཁ་སང་ང་གི་ད་རིམས་འགོག་མ་ལག་ཟེར་དགོས་ན་གཟུགས་པོ་ལ་སྟོབས་ཤུགས་འཕར་ཡག་གི་ནུས་པ་དེ་ཇེ་མཐོ་ཇེ་མཐོ་ཡིན་མི་སྲིད་ཇེ་སྡུག་ཇེ་སྡུག་སོང་ཡ་མ་རེད། ཡིན་ནའང་དེའི་རྗེས་ནས་ང་ཡང་ལས་ཀ་གི་དབང་གིས་ག་ས་ག་ལ་འགྲོ་རྒྱུ་འདུག་རྒྱུ་དེ་ཚོ་མོ་ང་རིག་གི་གཟབ་གཟབ་མ་བ་ནས་དེའི་རྐྱེན་གྱིས་ཡང་གློ་བ་གི་ན་ཚ་གློ་གཅོང་དེ་འདྲ་ཅིག་ན་སོང་རེད། དེའི་རྐྱེན་གྱིས་ཡང་ང་དེའི་ཚེ་དཀའ་ལས་འདྲ་སྤྲད་དེ་དེ་ནས་ད་གློ་གཅོང་ན་ན་ཅི་དང་ག་རེ་ན་ན་ཅི་དང་ནད་པས་ངའི་ནད་དེ་ཚོ་ཆི་ཟེར་དགོས་གི་ཅི། ཁྱད་པར་འདུག་བསམ་གི་མེད། གློ་གཅོང་ན་དུས་དེ་འདྲ་དཀའ་ལས་སྤྲད་གི་འདུག་ཨོ་ཡ། ཅི་པ་རེད། ཨེ་ཙི་གི་བལྟས་ལུགས་དེ་ཅི་རེད། ཨོ་ཨེ་ཙི་གློ་གཅོང་ཡིན་ནའང་ཁོ་རང་ན་ཚ་དེ་ཕར་དྲག་འགྲོ་དུས་ཨོ་ཡག་པོ་རེད་འགྲོ་གི་འདུག་ཨེ་ཙི་ཡིན་ནའང་དང་པོ་ན་དུས་ཨོ་ཡིད་ཆད་བསམ་པ་ཕམ་འདུག་ཨོ་ཡ་དེ་འདྲ་རེད། དེ་ནས་ཨོ་རྗེས་ནས་སྨན་ནད་དུག་འགོག་ནས་ཟེར་སྨན་འཐུང་གི་འདུག་ཨོ་ག་ལེ་ག་ལེ་རང་གི་རང་གི་ཁོ་རའི་སེམས་དེ་བདེ་ནས་སེམས་ཤུགས་དེ་སྐྱེས་ནས་དེ་འདྲ་རེད་དགོས་ཀྱི་འདུག་ཨོ་དེ་འདྲ་རེད། དེ་ནས་ཡིན་ནའང་དེ་རིང་ཁ་སང་ང་རང་གི་གཟུགས་པོ་དེ་རྒྱུན་ལྡན་ནང་བཞིན། ཨོ་ད་རེས་ང་སྡུག་པོ་ཅིག་རེད་དྲག་ངའི་གཟུགས་པོ་དེ་སྐྱོ་པོ་ཡིན་དྲག་བསམ་བསམ་འདྲ་ཅི་མི་འདུག་ང་ད་ལྟ་ཕ་ཡུལ་ལ་ཡོད། ལས་ཀ་དེ་ཚོ་མི་གི་ལས་ས་འགྲོ་གི་ཡོད། རང་གི་ལས་གི་ཡོད། ལས་ཀ་ལས་ཆུང་ཆུང་ཡིན་ཟེར་ང་ཉི་མ་རྒྱ་ཅི་ཅི་ཁྱིམ་ནང་ལ་འདུག་འདུག་ཤེས་མེད། དེ་ནས་ཡིན་ནའང་ལས་ཀ་དེ་ལས་ཐུབ་གི་འདུག་ང་ཚོ་ནད་པ་ཨེ་ཙི་ནད་པ་ཡིན་ན་ཅི་དང་མིན་ན་ཅི་ཡིན་ན་མི་གཅིག་ལ་ནད་རྒྱས་ཚར་དུས་ང་ནད་པ་ཡིན་ཟེར་ཉི་མ་རྒྱ་ལས་ཅི་ནད་པ་ཁོ་རེ་ཁེ་ནའང་དེ་ལ་ཁ་ཡ་བསྡད་འདི་ནས་གཟུགས་པོ་འགྲོ་གི་འདུག་ཅི་ཡ་བསྡད་ནའང་ལས་ཀ་རྩ་ཉིད་ནས་མི་ལས་འདུག་འདུག་ཁེ་དེ་འདྲ་འདུག་ང་ཚོ་ཁོར་ཡུག་ལ། ཁྱིམ་ཚང་དེ་ཁོང་ཁོ་ཅིག་ནད་ཀྱི་ཡ་རེད་ཟེར་འདི་དེ་ལ་ཁ་ཡ་བསྡད་འདི་ཅིག་ལས་ཀ་ལས་ཐུབ་ཀྱི་ཅིག་ནའང་རྩ་ཉིད་ནས་ལས་མི་བཅུག་དེ་ན་ཤོར་འདུག་དུས་པ་ཅིག་ངའི་ལམ་འདི་ནི་ནད་ཀྱི་ཅི་ཞིག་ཏིག་ཙམ་ཅིག་ཡ་རེད་ཟེར་ཚར་ནས་བཟུང་སྟེ་ཅིག་ལས་ཀ་ཅིག་ལས་མི་ཉན་ཅིག་གི་སྣང་བ་འདྲ་དེ་འདྲ་ཤར་འདུག་མཁན་འདུག་དེ་ནི་ང་ནི་ཨེ་ཙི་ནད་ན་འདི་ནི་མི་ལོ་ད་ཧ་གོ་ནི་ལོ་11་འདྲ་ཅིག་དེ་འདྲ་རེད་དེ། དེ་ནི་ཡིན་ནའང་ཨོ་ཡ་ང་རིག་ཁ་ནང་ལ་ཟ་རྒྱུ་དེ་ནི་ང་རིག་ལས་ཀ་རྒྱབ་ནི་ག་ས་ག་ལ་འགྲོ་འདུག་ཤེས་ཡ། ག་བ་ཅིག་ཆེ་ས་གུར་ག་ཅིག་ལས་ཀ་ལས་མི་ཐུབ་རྒྱུ་དང་གོང་མ་སྒྲུབ་མི་ཐུབ་རྒྱུ་དེ་འདྲ་རེད་གི་མི་འདུག་འོ་དེ་འདྲ་ཡིན་དུས་ང་ཚོ་ནད་ཡོད་ནའང་ཁོ་རི་ཆེ་ས་གུར་ག་ཅིག་གཟུགས་པོ་དེ་ལ་ནད་ཡོད་ཚར་རེད། དེ་ཡིན་ནའང་རང་གི་གཟུགས་པོ་དེ་གི་ཆོ་ལས་དྲག་བསམ་བསམ་གི་ལས་ད་ཅིག་བསམ་ན་ཅིག་ཡོད་ཚར་དུས་དེའི་ཕར་ནང་ནས་ག་རེ་ནུས་པ་ཡོད་ན་དེ་ལས་ཀ་ལས་བསྡད་ན་གཅིག་ནི་རང་གི་གཟུགས་པོ་དེ་ལ་ཕན་གི་འདུག་གཉིས་ནི་རང་གི་སེམས་ཁམས་དེ་སྐྱིད་པོ་ཡོང་གི་འདུག་ང་རེ་སྒོར་མོ་འགྲོ་ཐུབ་གི་འདུག་ལས་ཀ་ལས་ཐོན་གི་འདུག་བསམ་དེ་ནི་སེམས་དེ་སྐྱིད་པོ་ཡོང་གི་འདུག་མེད་མི་རྐྱང་རྐྱང་ལ་ལག་པ་ཟེར་འདི་འདྲ་ཞིག་འདུག་འདུག་དགོས་དུས། ནད་ཀྱི་དེ་འདྲ་ཅིག་གཟུགས་པོ་ལ་བཟོ་གི་མེད་ནའང་སེམས་ཤུགས་དེ་མ་འདི་ང་ཅི་ཅི་མི་འཇང་གི་དེ་འདྲ་ཅིག་རེད། ང་རོགས་པ་ཆུང་ཆུང་བྱེད་འདུག་དགོས་ས་ཅིག་རེད། གལ་སྲིད་རོགས་བྱེད་མི་ཅིག་མེད་ན་ང་ད་ཚར་སོང་བསམ་བསམ་དེ་འདྲ་བསམ་ན་ཁོ་ཚོ་ན་ནད་ཀྱི་ཅིག་སེམས་ཤི་དེ་ལས་ཀ་བྱ་དེ་ཚོ་མི་འགྲུབ་ནས་སེམས་ཅིག་ཤི་ཀ་ཁོ་མི་གནས་སུ་ཡོད་དུས་ད་ནད་ཅིག་ནད་ཏིས་ཏིས་འདུག་ཟེར། ཡིན་ནའང་རང་གི་ནུས་ཚད་ཀྱི་ལས་ཀ་དེ་ཚོ་ཚབས་ཆེན་པོ་རེད་ཚ་དེ་ལས་ཀ་ལས་དགོས་ཟེར་ན་ཟེར་གྱི་ནའང་འགྲོ་མ་རེད། དེ་ལས་ཐུབ་ཀྱི་མ་རེད། དེ་ཡིན་ནའང་ནད་ལ་རྣམ་པ་རིམ་པ་མང་པོ་ཡོད་རེད། ནད་དུག་ཅིག་འདུག་ཟེར་རྒྱུ་དེ་དེ་ཙམ་གྱིས་ལུས་པོ་ལ་ཚ་ན་མེད་ན་དེ་གི་ཅིག་དྲག་གི་མ་རེད། ཁོ་རེ་ལས་ཀ་ལས་ཆོག་གི་རེད། འོ་དེ་འདྲ་རེད་འདུག་བཀའ་དྲིན་ཆེ། ད་ངས་སྐད་ཆ་ལ་མགོ་མཇུག་འདྲ་བྱས་ཡ་མ་ཐེག་མ་ཨ་ཅན་དན་དན་འདྲ་རེད། བཀའ་དྲིན་ཆེ། ལི་པ་ཡག་སོང་། ཐུགས་རྗེ་ཆེ། ངོ་མ་ཡིན། ལི་པ་ཡག་སོང་། ལགས་སོ་ལགས་སོ། ད་འཇམ་དཔལ་དཔལ་འབྱོར་ལགས་ཀྱིས་ཅི་ཟེར་གི་རེད། ད་ལོ་རྒྱུས་ཁོང་གི་དཀའ་ལས་འཕྲད་ལུགས་འཕྲད་སྟངས་ལ་སོགས་པ་ཧ་ལས་པ་གི་མང་པོ་གསུངས་ཏེ། དེ་ནས་ཁོང་གི་རེ་བ་འདྲ་ཡིན་ན་ཁོང་གིས་སྐད་ཆ་བཤད་བསྡད་པ་དེ་ཚོ་གི་ནང་ནས་དམིགས་བསལ་དུ་གོ་རྒྱུ་ཡོད་པ་གི་སྐད་ཆ་འདྲ་དེ་འདྲ་འདུག་ན་ང་ཚོ་གི་ཉན་དགོས་རྒྱུ་དེ་གལ་ཆེན་པོ་རེད། ཉན་རོགས་གྱིས་ཟེར་གྱི་རེ་བ་ཅིག་དེ་འདྲ་ཅིག་ཞུས་ཏེ་གི་དེ་ང་གིས་ཀྱང་ད་ ད་ཡག་པོ་དྲང་མོ་ཅིག་ཉན་ཤེས་མ་ཐུབ་དེ་འཇམ་དབྱངས་དཔལ་འབྱོར་གྱི་གསུང་བཤད་ཀྱི་ནང་ལ་ཆེས་གནས་ལུགས་དང་ཅི་འདྲ་ཟེར་གི། ད་ང་རང་གི་ཡ་མཚན་པོ་ཅིག་གི་སྐད་ཆ་རེད་གོ། གནས་ལུགས་དང་ཟེར་གྱི་མི་འདུག་ལས། ང་རང་གི་ཡ་མཚན་པོ་ཅིག་གི་སྐད་ཆ་དེ་ཁོས་གི་སྐད་ཆ་གི་ནང་ལ་ཟླ་བ་གཅིག་གི་ཁོས་གི་དཀའ། ཟླ་བ་གཅིག་ལ་ཁོས་གི་དཀའ་ལས་བྱེད་དགོས་ཐུག་ན་ཡང་མི་གཞན་ལ་སྐར་མ་5་ཁེ་རེ་ལ་ཕན་ཐོགས་ན་ཡང་ཁོས་གི་དཀའ་ལས་བྱེད་ལེ་ཡིན། དེ་སྐད་ཆ་དེ་དངོས་གནས་དྲང་གནས་གི་ང་ལྟ་བུ་ཅིག་ལ་ཆ་མཚོན་ན་ཧ་ལས་པ་གི་ལུས་པོ་ཚང་མ་ཚ་སོག་འདྲ་བརྗེད་དགོས་ཟིག་རེད་དེ། དེ་ཅི་རེད། དེ་ནས་འཇམ་དབྱངས་དཔལ་འབྱོར་གི་ཡང་ཁོས་གི་ཅི་བཤད་སོང་ཟེར་ན། ཚིག་ངན་ཞིག་གིས་ཚིག་ངན་པ་ཞིག་གིས་ཚེ་སྲོག་ཕུང་འགྲོ་ཟེར་གི་ལ། ཚིག་བཟང་པོ་ཞིག་གིས་ཚེ་སྲོག་བཞག་ཐུབ་ཟེར་གི། ཁོང་གི་མ་དམ་ཚིག་གི་བསྡད་པ་དེ་ཚོ་འདྲ་ཡིན་ན་ད་དེ་འདྲ་འདྲ་ཅིག་འདུག་དེ་ནས་ཨེ་ཙི་ནད་པ་ལ་ཨེ་ཙི་ནད་པ་ས་ནས་སྡུག་བསྔལ་ཡོད་རེད་ལ། ཁྲག་འགོས་ཐོག་མཁན་གྱི་ནད་པ་ལ་ཁྲག་འགོས་ཐོག་མཁན་ས་ནས་སྡུག་བསྔལ་ཡོད་ཟེར་གི། སྡུག་བསྔལ་ཆེ་ཆུང་འདྲ་ཟེར་གི། འགོ་ནད་ཟེར་དེ་གི་ཐམས་ཅད་ཀྱིས་ང་མགོ་མ་ཟིན་ན་ཨེ་ཙི་ནད་ཕོག་ན་ཡང་ཅི་མི་ཤེས་ལ། ཨེ་ཙི་ནད་ན་འདྲ་གི་ཐམས་ཅད་ཀྱིས་ང་མགོ་ཟིན་ན་ཡང་ཨེ་ཙི་ནད་མ་ན་ན་བསམ་ནས་དེ་འདྲ་གི་བསམ་མཁན་རྐྱང་རྐྱང་རེད་ཟེར། མདོར་ན་འཇིག་རྟེན་ཚང་མ་དེ་རེད། དེ་ནས་ང་ཚོ་དགེ་འདུན་ཆོས་འཕེལ་གྱིས་ཕྱུག་པོ་ཕྱུག་པོ་ས་ནས་སྡུག་བསྔལ། སྤྲང་པོ་སྤྲང་པོ་ས་ནས་སྡུག་བསྔལ་ཟེར་གསུངས་ཡོད་པ་དེ་དང་། དེ་ནས་འཇམ་དབྱངས་དཔལ་འབྱོར་ཁོང་རྣམ་པ་གཉིས་གཅིག་མཐུན་དུ་གྱུར་སོང་པ་ཅིག་རེད། ཨོ་ལགས་སོ། དེ་ནས་ཁོང་ནི་ཨེ་ཙི་ནད་པ་ཅིག་ཡིན། ཡིན་ན་ཡང་རང་ཁ་རང་གིས་གསོ་ནས་ཁྱེད་ཚོ་དང་འདྲ་བོ་ཞིག་ནས་བསྡད་བཞག་ཡོད་ཟེར་ད་ལྟ། ཨོ་ཡ། ད་དེ་འདྲ་ཅིག་གསུངས་སོང་། དེ་ཚོ་འདྲ་ཡིན་ན་སྤྱིར་བཏང་ང་གི་ད་ལྟ་འདི་ན་ང་གི་ཡག་པོ་ཅིག་ནི་ཉན་ཐུབ་མི་ཐུབ་བལྟས་ནས་ཡང་དམ་ཚིག་འདྲ་ཟེར་དགོས་ལ་རོགས་གི་ད་དེ་ཚོ་འདྲ་གི་འདུག་དེ་ནས་མི་ས་དེ་དེ་ཚོ་ཡིན་དེ་ཚོ་ཡང་ཉན་མི་ལོ་ཟེར་གྱི་མ་རེད་དེ། ཡིན་ན་ཡང་ང་ཚོ་ཧ་ལས་པ་གི་ཁོང་གི་དཀའ་ངལ་ག་འདྲ་ཅིག་བྱུང་ཡོད་པ་དེ་ཚོ་དངོས་གནས་དྲང་གནས་གི་ཅིག་ལུས་ནས་བ་སྤུ་ལྡང་དགོས་པ་དང་། དེ་ནས་སྐད་ཆ་དེ་ཚོ་ལ་ཅིག་མིག་ནས་མཆི་མ་འགྲིལ་འུ་ས་ཡེ་ཨ་དྲག་གོ་སང་དགོས་ཟེར་གི་ཧ་ལས་པ་གི་དེ་འདྲ་གི་དཀའ་སྡུག་ཆེན་པོ་ཅིག་མྱོང་ཡོད་ཟེར་དེ། ཡིན་ན་ཡང་ད་ལྟ་འདི་ནས་མི་དངོས་སུ་གི་འདི་ནས་ཚུར་སྐད་ཆ་བཤད་འོང་དུས་དེ་ལ་བརྟེན་ནས་ཡང་ཅི་ཟེར་གི་རེད་གོ། མི་ཚ་དང་འཚོ་བ་སྐྱིད་པོ་འདྲ་ཅིག་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་འདི་འཇམ་དབྱངས་དཔལ་འབྱོར་རྒན་དཔལ་འབྱོར་ལགས་ལ་བཀའ་དྲིན་ཆེ་ཟེར་ནས་ཞུ་རྒྱུ་དེ་འདྲ་ཡིན།